ཨོ་རྒྱན་སྐད་དུ། ན་མོ་བུདྡྷ་དྷརྨ་སངྒྷ་ཡ། བོད་སྐད་དུ། སངས་རྒྱས་ཆོས་དང་དགེ་འདུན་ལ། རྟག་ཏུ་གུས་པས་ཕྱག་འཚལ་ལོ། འདྲེན་པའི་བྱེད་པོ་པདྨ་འབྱུང་གནས་ཀྱི། གདུལ་བྱའི་དོན་དུ་འཁྲུངས་རབས་འདི་བསྟན། སྐལ་ལྡན་རྣམས་ཀྱི་ཤེས་ལྡན་ཐེག་པའི་བློ། ཨེ་མ་ཧོ། དེ་ནས་རྒྱལ་སྲས་མུ་ཏིག་ཚོན་པོ་ཡིས། དབུ་མཛད་རིགས་གསུམ་སློབ་དཔོན་སྤྱན་དྲངས་ནས། ས་འོག་དགུ་བརྩེགས་ཁྲི་ལ་སློབ་དཔོན་བཞུགས། ས་འོག་ལྔ་བརྩེགས་གདན་ལ་མཁན་པོ། གཡས་གྲལ་གཡོན་གྲལ་ཁ་ཟས་གདན་སྟེང་ནས། བཻ་རོ་འཚོ་བྱེད་ལོ་ཙཱ་རྣམ་གསུམ་བཞུགས། ནོར་སྣ་ཁྱད་འཕགས་མང་པོ་ཕུལ་ནས་སུ། ཕྱག་ནི་མང་དུ་བཙལ་ནས་ཞུས་པ། ཨེ་མ་ཧོ། དུས་གསུམ་མཁྱེན་པའི་རྒྱལ་སྲས་ཆེན་པོ་ལ། ཡབ་གཅིག་ཁྲི་སྲོང་ལྡེ་བཙན་དགུང་དུ་གཤེགས། བསྟན་པའི་སྒྲོན་མེ་སྲིན་པོའི་ཡུལ་དུ་གཤེགས། བོད་ཀྱི་མི་རྣམས་ཚེ་ཐུང་ཡིན་པས། འདི་ནས་བཟུང་སྟེ་བསྐལ་པའི་ཐ་མའི་བར། སྐལ་ལྡན་དོན་དུ་དམ་ཆོས་སྟོན་འདོད་པ། གུ་རུ་ཉིད་ལ་གསོལ་བ་འདེབས་ནུས་པའི། ཁྱེད་ཀྱི་རྣམ་ཐར་མདོར་བསྡུས་གསུང་བ། དེ་སྐད་ཞུས་པས་གུ་རུས་བཀའ་སྩལ་པ། ལེགས་པར་ཉོན་ཅིག་མུ་ཏིག་བཙན་པོ་ཁྱོད། མ་འོངས་དོན་དུ་བདག་གིས་མདོར་བསྡུས་བསྟན། ཨེ་མ་ཧོ། བཤད་པའི་ཡབ་རྗེ་དམ་པའི་ཡུམ་རྗེ། གྲུབ་པའི་སྲས་རྗེ་བྱོན་པའི་ཡུལ་རྗེ་དང་། བཞུགས་པའི་གནས་རྗེ་བསྟན་པའི་བླ་མ་རྗེ། ཞྭ་སེར་ཡི་དམ་མཁའ་ཆེན་གྲུབ་བདག་རྗེ། དུར་ཁྲོད་ཆས་རྗེ་ཆོས་ཀྱི་སློབ་མ། ལུང་བསྟན་དབེན་གནས་ཐུགས་ཆོས་ཇོ་མོ་རྗེ། མཛད་འཕྲིན་རྗེ་དང་སྦས་པའི་གཏེར་ཁ་རྗེ། ཉམས་ལེན་ཟབ་ཆོས་གླིང་པ་རྗེ་རྣམས་ཡོད། ཨེ་མ་ཧོ། དང་པོ་གུ་རུ་མཚན་བརྒྱད་བྱོན་ཚུལ། དུས་གསུམ་སེམས་ཅན་བདེ་ལ་བཀོད། གུ་རུ་པདྨ་འབྱུང་གནས་ཡིན། བསྟན་པའི་མངའ་བདག་ཆོས་ཀྱི་རྗེ། གུ་རུ་པདྨ་སམ་བྷ། བྱོན་རྗེས་མ་གུས་སྡེ་སྣོད་འཛིན། གུ་རུ་པདྨ་རྒྱལ་པོ་ཡིན། བདེ་བ་ཐམས་ཅད་སྐུ་ལ་རྫོགས། གུ་རུ་རྡོ་རྗེ་གྲོ་ལོད། ཐེག་ཀུན་མཉམ་ཉིད་ནམ་མཁའ་བརྡལ། གུ་རུ་ཉི་མ་འོད་ཟེར་ཡིན། སྐུ་ལུས་གཅིག་ལ་བཀོད་པ་རྗེ། གུ་རུ་ཤཱཀྱ་སེང་གེ། རིགས་དྲུག་ཀུན་ལ་ཆོས་སྒྲ་སྒྲོག། གུ་རུ་སེང་གེ་སྒྲ་སྒྲོག་ཡིན། ཤེས་བྱ་མ་ལུས་ཐམས་ཅད་མཁྱེན། གུ་རུ་བློ་ལྡན་མཆོག་སྲེད། གུ་རུ་མཚན་བརྒྱད་ཀྱི་ལེའུ་སྟེ་དང་པོའོ། ཨེ་མ་ཧོ། གཉིས་པ་བཤད་པའི་ཡབ་རྗེ་བསྟན་པ་ནི། དབྱིངས་རིག་གཉིས་སུ་མེད་པའི་ཡབ། ཆོས་སྐུ་ཀུན་ཏུ་བཟང་པོ་ཡིན། ཞལ་བཞི་དེ་ནས་སྤངས་པའི། མགོན་པོ་ཚེ་དཔག་མེད་པ་ཡིན། ཡེ་གྲུབ་ཕར་ཕྱིན་ཀུན་གྱི་ཡབ། སངས་རྒྱས་སྣང་བ་མཐའ་ཡས་ཡིན། ཆོས་ཀྱི་རྩ་བ་བྱང་སེམས། ལོངས་སྐུ་ཐུགས་རྗེ་ཆེན་པོ་ཡིན། བསྟན་པའི་གཞི་མ་དགེ་འདུན་ཡབ། སྤྲུལ་སྐུ་ཤཱཀྱ་ཐུབ་པ་ཡིན། རིགས་ཀྱི་ཆེ་བ་རྒྱལ་པོའི། རྒྱལ་པོ་ཨིནྡྲ་བོ་དྷི་ཡིན། རྒྱལ་བ་ལྔ་པ་མི་ཡི་ཡབ། ཆོས་བློན་སྤྲིན་ནག་འཛིན་པ་ཡིན། བརྩེ་བའི་གྲོགས་དང་གྲོགས་ཀྱི། གྲོགས་པོ་གསེར་འོད་དམ་པ་ཡིན། བཤད་པའི་ཡབ་རྗེ་ཀྱི་ལེའུ་སྟེ་གཉིས་པའོ། དམ་པའི་ཡུམ་གྱི་བསྟན་པ་ནི། དྷ་ན་ཀོ་ཤ་རྒྱ་མཚོའི་དབྱངས། པདྨ་གེ་སར་སྡོང་པོ་ཡིན། ཅི་ཡང་མ་གྲུབ་བདེ་ཆེན། ཟག་མེད་ཀུན་ཏུ་བཟང་མོ་ཡིན། སྤྲུལ་པའི་སྐུ་ལ་སྟུག་པོ་ཡང་། རྡོ་རྗེ་རྣལ་འབྱོར་མ་ཉིད་ཡིན། བདག་འཛིན་སྲིད་རྒྱུ་བཙན་པའི། བཙུན་མོ་དབུ་ཁྱུང་མ་ཉིད་ཡིན། དུར་ཁྲོད་བརྟུལ་ཞུགས་མཛད་པའི་ཡང་། དཔལ་ལྡན་རྡོ་རྗེ་ཕག་མོ་ཡིན། དབང་བཞི་རྫོགས་པར་བསྐུར་བའི། དགེ་སློང་ཀུན་དགའ་སྨོན་ལམ་ཡིན། བཀའ་ཡི་གཉེར་སྐྱོང་གཏད་པའི་ཡང་། མཁའ་འགྲོ་ལས་ཀྱི་དབང་མོ་ཡིན། བསྟན་པའི་སྲོག་ཤིང་བཙུགས་པའི། རྗེ་བཙུན་འཕགས་མ་སྒྲོལ་མ་ཡིན། དམ་པའི་ཡུམ་གྱི་རྒྱུད་ལེའུ་སྟེ་གསུམ་པའོ། ཨེ་མ་ཧོ། ཁྱད་པར་སྤྲུལ་པའི་སྲས་ཀྱི་བསྟན་པ་ནི། བོད་ཡུལ་དམ་ཆོས་ཁྱབ་པའི་སྲས། ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན། དམ་ཆོས་དར་རྒྱས་འབྱུང་བའི་སྲས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཡིན། དམ་ཆོས་མི་ནུབ་བསྟན་པའི་སྲས། རྒྱལ་སྲས་མུ་ཏིག་བཙན་པོ་ཡིན། བསྟན་པ་ཚུལ་བཞིན་འཛིན་པའི་སྲས། འཁོན་རིགས་ཀླུ་ཡི་དབང་པོ་ཡིན། དྲག་པོ་ཞི་བར་གཤེགས་པའི་སྲས། རྒྱ་གར་ཨ་ཙར་ནག་པོ་ཡིན། བསྟན་པ་འཕེལ་འགྲིབ་གསོ་བའི་སྲས། གཉིས་མེད་བྱམས་མགོན་ཇོ་བོ་རྗེ། གདུལ་བྱ་གང་མོས་འདུལ་བའི་སྲས། ཏེ་ལོ་ཙཱ་བཛྲ་བྷ་དྲ་ཡིན། སྒོམ་ཆེན་བསྟན་པ་འཛིན་པའི་སྲས། ལྷ་རྗེ་ཙནྡྲ་གོ་མི་ཡིན། སྤྲུལ་པའི་སྲས་བརྒྱད་ཀྱི་ལེའུ་སྟེ་བཞི་པའོ། ཨེ་མ་ཧོ། ལྔ་པ་བྱོན་པའི་ཡུལ་གྱི་བསྟན་པ་ནི། རྒྱ་མཚོ་སྐུ་འཁྲུངས་ཨོ་རྒྱན་ཡུལ་དུ་བྱོན། རྒྱལ་པོའི་སྲས་མཛད་ཟ་ཧོར་ཡུལ་དུ་བྱོན། ཡུལ་དུ་ཡུལ་ཅུང་ཞིག་མུ་སྟེགས་ཡུལ་དུ་བྱོན། རྫུ་འཕྲུལ་ལྡན་པའི་ཡངས་པ་ཅན་དུ་བྱོན། ཐོས་བསམ་ལྡན་པའི་ཁ་ཆེའི་ཡུལ་དུ་བྱོན། དགེ་འདུན་མཛད་པའི་ཀླུ་ཡི་ཡུལ་དུ་བྱོན། རྩོལ་མེད་ཡོངས་གྲགས་བལ་པོའི་ཡུལ་དུ་བྱོན། སྨོན་ལམ་སྟོབས་ཀྱིས་བོད་ཡུལ་དབུས་སུ་བྱོན། བྱོན་པའི་ཡུལ་གྱི་རྒྱུད་ལེའུ་སྟེ་ལྔ་པའོ། ཨེ་མ་ཧོ། དྲུག་པ་བཞུགས་པའི་གནས་ཀྱི་བསྟན་པ་ནི། སྡེ་སྣོད་ལྡན་པ་མ་ག་དྷ་རུ་བཞུགས། འདུལ་ཁྲིམས་ལྡན་པ་རྡོ་རྗེ་གདན་དུ་བཞུགས། སྙན་གྲགས་ཕྱོགས་བཅུར་དགའ་བའི་ཚལ་དུ་བཞུགས། ཕྱོགས་ལྷུང་མེད་པར་སོ་ཐར་གླིང་དུ་བཞུགས། བྱང་སེམས་ལྡན་པ་སིངྒ་ལ་རུ་བཞུགས། བདག་འཛིན་བློས་གཏོང་ལྕང་ར་སྨུག་པོ་བཞུགས། ཁམས་གསུམ་དབང་སྡུད་ཡང་ལེ་ཤོད་དུ་བཞུགས། རྒྱལ་པོའི་གདན་དྲངས་བསམ་ཡས་འོད་ཟེར་བཞུགས། བཞུགས་པའི་གནས་ཀྱི་རྒྱུད་ལེའུ་སྟེ་དྲུག་པའོ། ཨེ་མ་ཧོ། བདུན་པ་བསྟན་པའི་བླ་མ་བརྒྱད་པོ་ནི། གུ་རུ་ཆེན་པོ་ཤྲཱི་སིང་ཧ་བསྟེན། རྫོགས་པ་ པ་ཆེན་པོའི་ཆོས་རྣམས་རྫོགས་པར་ཞུས། རྒྱ་གར་མཁན་པོ་གྲགས་ཆེན་ཧ་ཏི་ཏི། རབ་བྱུང་བསྒྲུབས་ནས་དགེ་སློང་ཆ་ལུགས་མཛད། མཁའ་འགྲོའི་གཙོ་མོ་ལས་ཀྱི་དབང་མོ་བསྟེན། ཞི་ཁྲོ་བཀའ་བརྒྱད་ཆོས་རྣམས་རྫོགས་པར་ཞུས། རིགས་ལྡན་རྒྱལ་པོ་པདྨ་དཀར་པོ། དུས་ཀྱི་འཁོར་ལོའི་ཆོས་རྣམས་རྫོགས་པར་ཞུས། ཁ་ཆེའི་ཡུལ་དུ་བི་མ་མི་ཏྲ་བསྟེན། བདུད་རྩི་ཞི་ཁྲོའི་ཆོས་རྣམས་རྫོགས་པར་ཞུས། སིངྒ་ལ་རུ་འཇམ་དཔལ་བཤེས་གཉེན། འཇམ་དཔལ་ཞི་ཁྲོའི་ཆོས་རྣམས་རྫོགས་པར་ཞུས། ས་ཧ་ཡུལ་དུ་ཀླུ་སྒྲུབ་སྙིང་པོ་བསྟེན། པདྨ་ཞི་ཁྲོའི་ཆོས་རྣམས་རྫོགས་པར་ཞུས། ནཱ་ལེནྡྲ་རུ་དྷ་ནའི་ས་འདྲི། མ་མོ་མཁའ་འགྲོའི་ཆོས་རྣམས་རྫོགས་པར་ཞུས། བླ་མ་བརྒྱུད་བསྟན་པའི་ལེའུ་སྟེ་བདུན་པའོ། ཨེ་མ་ཧོ། དགྱེས་པ་ཡི་དམ་ལྷ་ཡི་ཞལ་གཟིགས་ནས། སྒྲུབ་པ་བཀའ་བརྒྱད་དཀྱིལ་འཁོར་ཞལ་ཕྱེ་ནས། ཀ་རེ་ལ་ནས་གྲུབ་ཆེན་རེ་རེ་ཐོབ། འཇིགས་སུ་རུང་བའི་དུར་ཁྲོད་བརྒྱད་དུ། བསིལ་བའི་ཚལ་དུ་བདུད་རྩིའི་སྒྲུབ་པ་མཛད། བདུད་རྩི་ཡོན་ཏན་ལྷ་ཚོགས་ཞལ་གཟིགས་ཐོབ། ཁྱུང་ཆེན་བྲག་ཏུ་ཡང་དག་སྒྲུབ་པ་མཛད། ཡང་དག་ཐུགས་རྗེ་ལྷ་ཚོགས་ཞལ་གཟིགས་ཐོབ། འཇིགས་བྱེད་ཚལ་དུ་གཤིན་རྗེའི་སྒྲུབ་པ་མཛད། འཇམ་དཔལ་སྐུ་ཡི་ལྷ་ཚོགས་ཞལ་གཟིགས་ཐོབ། པདྨ་ཚལ་དུ་རྟ་མགྲིན་སྒྲུབ་པ་མཛད། པདྨ་གསུང་གི་ལྷ་ཚོགས་ཞལ་གཟིགས། རོ་ལངས་ཚལ་དུ་ཕུར་པའི་སྒྲུབ་པ་མཛད། ཕུར་པ་འཕྲིན་ལས་ལྷ་ཚོགས་ཞལ་གཟིགས་ཐོབ། ལྷུན་གྲུབ་བརྩེགས་པ་མ་མོའི་སྒྲུབ་པ་མཛད། མ་མོ་སྟོང་ལྷ་ཚོགས་ཞལ་གཟིགས། བདེ་ཆེན་བརྡལ་དུ་འཇིག་རྟེན་སྒྲུབ་པ་མཛད། འཇིག་རྟེན་མཆོད་དུ་ལྷ་ཚོགས་ཞལ་གཟིགས་ཐོབ། ལང་ཀར་བརྩེགས་པ་དྲག་སྔགས་སྒྲུབ་པ་མཛད། དམོད་པའི་དྲག་སྔགས་ལྷ་ཚོགས་ཞལ་གཟིགས། དུར་ཁྲོད་བརྒྱད་དུ་སྒྲུབ་པ་མཛད་པའི་ལེའུ་སྟེ་བརྒྱད་པའོ། ཨེ་མ་ཧོ། བསྐལ་པ་མཐར་ཕྱིན་གྲུབ་རྟགས་བརྒྱད་པོ་ནས། ཨོ་རྒྱན་རྒྱལ་པོའི་མཐའ་ལ་བཞུགས་པའི་ཚེ། མཁའ་འགྲོ་དབང་དུ་སྡུད་པའི་གྲུབ་རྟགས་བསྟན། རྒྱ་གར་རྒྱལ་པོའི་ས་ཆེན་རྩེ་ལ། ཡན་ལག་གཞོན་གྱི་མ་གོས་གྲུབ་རྟགས་བསྟན། མུ་སྟེགས་རྒྱལ་པོའི་ཆོས་ལ་བསྒྱུར་བའི་ཚེ། འབྱུང་བ་ཆུ་ཡིས་མ་ཁྱེར་གྲུབ་རྟགས་བསྟན། ཟ་ཧོར་རྒྱལ་པོའི་གསོན་སྲེག་མཛད་པའི་ཚེ། འབྱུང་བ་མེ་ཡིས་མ་ཚིག་གྲུབ་རྟགས་བསྟན། བསམ་ཡས་རྒྱལ་པོའི་མཆོད་གནས་མཛད་པའི་ཚེ། སྡེ་བརྒྱད་དབང་དུ་སྡུད་པའི་གྲུབ་རྟགས་བསྟན། མངའ་བདག་རྒྱལ་པོའི་ཞབས་ལ་འགྱིང་བའི་ཚེ། སྤྲུལ་པའི་མེ་ཡིས་རྒྱལ་པོའི་སྐུ་ཚིག་ནས། ང་ཆེ་ང་བཙན་གསུངས་ནས་གྲུབ་རྟགས་བསྟན། བདུད་བློན་རྣམས་ཀྱིས་ཡེ་ཡེ་ཧེ་ཧེ་བྱས། ཤ་ཞེན་རིང་ཐུང་འཁོན་པའི་གྲུབ་རྟགས། ལྷོ་ནུབ་སྲིན་པོའི་ཁ་གནོན་མཛད་པའི་ཚེ། སྲིན་པོ་ཆོས་ལ་བཀོད་པའི་གྲུབ་རྟགས་བསྟན། གྲུབ་རྟགས་བརྒྱད་བསྟན་པའི་ལེའུ་སྟེ་དགུ་པའོ། ཨེ་མ་ཧོ། སྤྱོད་པ་ཆོས་བརྒྱུད་འཛིན་པའི་སློབ་མ་བརྒྱད་པོ་ནས། ནམ་མཁའི་སྙིང་པོ་ཉི་མའི་ཟེར་ལ་ཆིབས། སངས་རྒྱས་ཡེ་ཤེས་བྲག་ལ་ཕུར་པ་འདི། ངན་ལམ་རྒྱ་མཚོ་དག་གིས་ཡོངས་སུ། ཡེ་ཤེས་མཚོ་རྒྱལ་སྲིད་པའི་མུ་རུ་ལྷུང་། འགྲོ་མི་བར་གྱི་མ་མོ་བྲན་དུ་འཁོལ། ལྷ་ཆེན་དཔའ་སེང་དྲེགས་པ་དབང་དུ་བསྡུས། བཻ་རོ་ཙ་ན་ཨོ་རྒྱན་དངོས་དང་། མངའ་བདག་རྒྱལ་པོའི་སྤྲུལ་པ་འགྱེད་པར་ནུས། སློབ་མ་བརྒྱད་ཀྱི་སྤྲུལ་པ་འགྱེད་པའི་ལེའུ་སྟེ་10་པའོ། ཨེ་མ་ཧོ། ཁྱོད་ཀྱི་ལུང་བསྟན་དབེན་པའི་གནས་ཀྱི་ནི། བསམ་ཡས་ཆེན་པོ་ལྷོ་བྲག་མཁར་གྱི་དང་། སྒྲ་གཅན་ཡོངས་རྫོགས་ཡར་ཀླུང་ཤེལ་གྱི་ཕུ། ཁྲ་མ་ཡ་མ་མོན་ཁ་གནས་རི། སེང་གེ་རྫོང་དང་སྤ་རོ་སྟག་ཚང་ཕུ། དབེན་གནས་བརྒྱད་ཀྱི་ལེའུ་སྟེ་11་པའོ། ཨེ་མ་ཧོ། ཁྱོད་ནི་དུར་ཁྲོད་ཇོ་མོ་བརྒྱད་པོ་ནི། རྒྱ་གར་ལྷ་ལྕམ་མནྡ་ར་བ་ཡིན། སྣོད་ལྡན་བུད་མེད་ཡེ་ཤེས་མཚོ་རྒྱལ་ཡིན། ཞབས་ཏོག་ཕུལ་ཞིང་མར་སྒོང་རྫ་ཆེན། དད་པ་ཕུལ་ཞིང་མར་གྱི་རྫ་མཚོ་ཡིན། མངོན་མཐོ་ཕུལ་ཞིང་ཇོ་རུ་བཟའ་སྒྲོན་ཡིན། རྒྱལ་པོའི་སྲས་མོ་ལྷ་ལྕམ་མཆེད་གསུམ་ནི། ཉེ་གནས་ཕུལ་བ་ལྷ་ལྕམ་ཁྲོམ་པ། རྒྱལ་པོའི་ཐུགས་ཀྱི་ལྷ་ལྕམ་པདྨ་གསལ། བཙུན་མོའི་ཐུགས་ཀྱི་གནོད་སྦྱིན་ས་ལེ་ཡིན། ཇོ་མོ་བརྒྱད་ཀྱི་ལེའུ་སྟེ་12་པའོ། ཨེ་མ་ཧོ། ཁྱོད་གསུང་མཛད་པའི་འཕྲིན་ལས་བརྒྱད་པོ་ནི། འཁོར་བ་མ་ཆགས་རོལ་རྩེད་སྣ་ཚོགས་མཛད། སངས་རྒྱས་ཀུན་མཉམ་རྫུ་འཕྲུལ་སྣ་ཚོགས་མཛད། བརྟུལ་ཞུགས་སྤྱོད་མཛད་བམ་རོའི་སྒྲུབ་པ། འགྲོ་ལ་ཆོས་སྟོན་ཕ་མ་ལྟ་བུར་མཛད། བདུད་དཔུང་བཅོམ་ནས་སངས་རྒྱས་བྱང་སེམས་མཛད། ཆོས་འཁོར་བསྐོར་ཞིང་བོད་ཡུལ་ཞབས་བཅགས་མཛད། བསྟན་པ་དར་རྒྱས་རིན་ཆེན་གཏེར་སྦས། སྲིན་པོའི་ཁ་གནོན་འཛམ་གླིང་བདེ་ལ་བཀོད། མཛད་པའི་འཕྲིན་ལས་བརྒྱད་ཀྱི་ལེའུ་སྟེ་13་པའོ། ཨེ་མ་ཧོ། ཁྱོད་ཀྱི་སྦས་པའི་གཏེར་ཁ་བརྒྱད་པོ་ནི། དུས་ཚིགས་དགོངས་ནས་དགོངས་ཏེ་སྦས། མཐོང་ཐོས་ངེས་ཤེས་གསུངས་ཏེ་སྦས། བརྡ་ཡི་ཤོག་སེར་ཟབ་གཏེར། ངོ་མཚར་རྨད་བྱུང་ཡང་གཏེར་སྦས། དབུལ་ཕོངས་སྐྱོང་ཕྱིར་ནོར་གཏེར་སྦས། སྣ་ཚོགས་འགྲོ་འདུལ་གཏེར་ཆེན་སྦས། ཚུལ་གྱིས་མ་ངེས་གཏེར་སྨྱོན། རིན་ཆེན་སྐྱོང་ཕྱིར་ཐུགས་གཏེར་སྦས། སྦས་པའི་གཏེར་ཁ་བརྒྱད་ཀྱི་ལེའུ་སྟེ་14་པའོ། བླངས་པའི་ཆོས་ཀྱི་ནི། འདུས་པ་བཞི་དང་ཟུར་པ་བཞི། དང་པོ་འདུས་པ་བཞི་པོ་ནི། བླ་མ་སྐད་ཅིག་འདུས་པ། ཡི་དམ་སྐད་ཅིག་འདུས་པ་དང་། མཁའ་འགྲོ་སྐད་ཅིག་འདུས་པ་དང་། བཀའ་སྲུང་སྐད་ཅིག་འདུས་པ་དང་། དེ་ནས་ཟུར་པ་བཞི་པོ། རྫོགས་པ་ཆེན་པོའི་ཉི་མ་ཡོད། གསང་སྔགས་སྤྱོད་འཇུག་ལམ་རིམ་ཡོད། གུ་རུ་དྲག་པོའི་རིག་སྔགས་ཡོད། ཕག་ན་ཁྲོ་མོ་ནག་མོ། ཉམས་ལེན་ཟབ་ཆོས་བརྒྱད་ཀྱི་ལེའུ་སྟེ་15པའོ། ཨེ་མ་ཧོ། 16ཆོས་བདག་གླིང་པ་རྒྱལ་པོ་ནི། སེམས་དཔའ་ཆེན་པོ་བརྒྱད་ཀྱི་སྤྲུལ་པ་སྟེ། དབུས་ན་ཨོ་རྒྱན་གླིང་པ་ཡོད། ཤར་ན་རྡོ་རྗེ་གླིང་པ། ལྷོ་ན་རིན་ཆེན་གླིང་པ་ཡོད། ནུབ་ན་པདྨ་གླིང་པ་ཡོད། བྱང་ན་ཀརྨ་གླིང་པ་ཡོད། བསམ་གཏན་གླིང་དང་ཉི་ཟླ། ཞིག་པོ་གླིང་དང་གཏེར་བདག་གླིང་། གཏེར་སྟོན་ཆེན་པོ་གླིང་པ་བརྒྱད་རྣམས་ཡོད། ཨོ་རྒྱན་ང་ཡི་སྤྲུལ་པ་ཡིན་པ་ངེས། ཆོས་བདག་གླིང་པ་བརྒྱད་ལེའུ་སྟེ་16པའོ། ཨེ་མ་ཧོ། རྒྱལ་པོ་ཆེན་པོ་ལེགས་པར་ཉོན། བདག་འདྲ་པདྨ་འབྱུང་གནས་ངས། ཐུན་མོང་མངོན་པར་ཤེས་པ་ལྔ། འདས་པའི་མངོན་པར་ཤེས་པ། མ་འོངས་མངོན་པར་ཤེས་པ་ལྔ། ད་ལྟའི་མངོན་པར་ཤེས་པ་ལྔ། མཚན་མའི་མངོན་པར་ཤེས་པ་ལྔ། མངོན་ཤེས་ལྔ་པོ་ང་ཡིས། སྔོན་ཚེ་སྣང་བ་མཐའ་ཡས་འོད་དཔག་མེད། རི་བོ་ཏཱ་ལ་མགོན་པོ་སྤྱན་རས་གཟིགས། དྷ་ན་ཀོ་ཤ་པདྨ་འབྱུང་གནས་ལྔ། མཚོན་ཚུལ་ཙམ་ལ་སྐུ་གསུམ་སྣང་གྱུར། དོན་ལ་དབྱེར་མེད་སོ་སོར་ཐ་མི་དད། ཆོས་དབྱིངས་གནས་སུ་ཀུན་ཏུ་བཟང་པོ་དང་། སྟུག་པོ་བཀོད་པར་རྡོ་རྗེ་འཆང་ཆེན་པོ། རྡོ་རྗེ་གདན་དུ་ཐུབ་པ་ཆེན་པོ། གཉིས་མེད་པདྨ་ང་རོ་ལྷུན་གྱིས་གྲུབ། དེ་ཡིས་ང་ལ་གསོལ་བ་རྒྱུན་དུ་ཐོབ། རྒྱལ་པོའི་གདུང་རབས་113ནས། སེང་ཆེན་རྒྱལ་པོའི་ཕོ་ལྷ་མ་གྲོངས། བོན་པོ་ཐམས་ཅད་ཕུང་བའི་གཞི་རུ་འགྲོ། ང་ཡི་ལྷ་ཁང་རྣམས་ཀྱང་བཤིག་པར་བྱེད། དེ་དུས་ང་ཡི་སྤྲུལ་པ་ས་ཆ་ཞིག་སྟོད་ཀྱི་ཕྱོགས་སུ་ཡབ་མེས་རྒྱ་འབར། མྱུར་མེད་སྒྲོལ་མ་ཞིག་གི་སྲས་སུ་འཁྲུངས། འགྲོ་མགོན་འཕགས་པ་ཀུན་དགའ་རྒྱལ་མཚན་ཞེས། ང་ཡི་ལྷ་ཁང་རྣམས་ལ་ཞིག་གསོ་བྱེད། གསང་སྔགས་བསྟན་པ་དར་ཞིང་རྒྱས་པར། བོན་པོ་ཐམས་ཅད་བདེ་ཞིང་སྐྱིད་པར་འོང་། དེ་ནས་བོད་ཀྱི་རྒྱལ་ས་ཧབ་ཤ་ཞེས། རེས་འགའ་ཆོས་རྒྱལ་རེས་འགའ་བདུད་རྒྱལ་རེད། ཆོས་རྒྱལ་དེ་ཡི་ཆོས་ཁྲིམས་རྫོགས་པར། བདུད་རྒྱལ་དེ་ཡི་ཆོས་ཁྲིམས་ཞིག་པར་བྱེད། དེ་དུས་མི་ལ་དར་གོས་མང་ཙམ་ཡོད། ཐུབ་པའི་ལུང་བསྟན་མདོ་ཁམས་སྒང་ཞིག་ཏུ། ཨ་ཏི་ཤ་ཡི་སྤྲུལ་པ་བློ་བཟང་། སྐྱེས་བུ་དེ་བྱོན་བོད་ལ་བདེ་སྐྱིད་འཆར། དེ་དུས་སྐལ་མཆོག་རྣམས་ཀྱང་སྤོབས་པ་མཐོ། མཉམ་མེད་ཉི་མ་མདོ་རུ་རྫོང་གཅིག་ཆགས། ལྷ་ས་དམར་པོའི་རི་ལ་ལྷ་ཁང་། ང་ཡི་སྤྲུལ་པ་ཨོ་རྒྱན་གླིང་པ་འབྱུང་། གཏེར་ཁ་25དེ་དུས་ཀྱི། གཏེར་ སྐད་གསུངས་པའི་རྒྱལ་པོ་སྤྱན་ཆབ་ཤོར། ཡང་གཅིག་ཕྱག་འཚལ་མཎྜལ་ཕུལ་ནས་སུ། འདྲེན་པའི་བྱེད་པོ་སློབ་དཔོན་ཆེན་པོ་ལ། བདག་གི་གདུང་རྒྱུད་འདི་ནས་གང་ཙམ་ཆད། བོད་འབངས་སེམས་ཅན་བདེ་སྐྱིད་གང་ཙམ་གནས། མ་ཧཱ་གུ་རུ་ཆེན་པོས་གསུང་བ་ཡི། ཞེས་ཞུས་ཞལ་ནས་འོ་ཐུག་ཕུད་པའི་སྩལ། དེ་ནས་གུ་རུ་ཆེན་པོས་འདི་སྐད་གསུངས། རྒྱལ་པོ་ཁྱོད་ཀྱི་རྒྱལ་རྒྱུད་འདི་ནས་བཟུང་། སྟོད་ཀྱི་ཕྱོགས་འབྲུག་མེ་ལོང་ཧེ་ད། དེ་དུས་བོད་ཀྱི་རྒྱལ་ས་རེས་མོས་བྱེད། ཁྱད་པར་བྱང་ཆུབ་སེམས་དཔའི་སྤྲུལ་པ་གཅིག། མདོ་སྡེ་སྐལ་བ་བཟང་པོའི་མཚན་ཅན་འབྱུང་། མདོ་སྨད་ཅན་གྱི་བོད་ཀྱི་རྒྱལ་ས་ཡིན། ཕྱི་དུས་ཉི་མ་ཡི་རྒྱ་མཐོངས་ཁྲི་སོགས་ཙམ། རྟ་ལུག་ཁྲི་སོགས་ལོ་ལ་རྒྱ་མ་འོང་། ཆུ་ཕོ་སྤྲེལ་ལ་ཡར་ཀླུང་མ་བརྒལ་ཆ། ཐ་མ་བོད་འདི་རྒྱ་ཡི་འོག་ཏུ། འཕགས་བོད་ནང་འཁྲུག་རྟ་མགོ་དགུང་དུ་འཁྲུག། སྤུ་མཐོང་ཕྱོགས་ནས་གྲི་ཡི་ཟུར་གྱིས་བསྣུན། བོད་འབངས་ཕྱི་བུ་ཉི་མ་ཆུང་ཞིག་ཡོད། རྒྱལ་སྲིད་ཆོས་ཁྲིམས་བྱུང་བའི་སྔ་དྲོ། ཕ་ཡུལ་རྒྱ་བོད་རྣམས་སུ་འཁྲུག་པར་བྱེད། བོད་ལ་ཕྱི་བུ་ཉི་མ་ཅུང་ཟད་ཆ། སྤྱོད་ངན་རང་གིས་བྱས་ན་དུས་ངན་ཟེར། ཡུལ་དུས་ནི་མི་འགྱུར་མི་སྣང་འགྱུར་བ། དེ་དུས་མི་ལ་ཡི་བསོད་ནམས་སྙན་གྲགས་མེད། པད་མ་ང་ལ་གསོལ་བ་རྒྱུན་དུ་ཐོབ། ཉིན་མོ་བྱུང་དུས་ཐུགས་རྗེ་ཆེན་པོ་བསྒོམ། སེམས་ཅན་དོན་དུ་སྙིང་པོ་མ་ཎི། ཕ་མ་སེམས་ཅན་དྲིན་ལན་ཆེ་སྟེ་འོང་། མཚན་མོའི་དུས་སུ་པད་མ་ང་ཉིད་བསྒོམ། རང་གི་དོན་དུ་བཛྲ་གུ་རུ་སྒྲོངས། ལྷ་སྲིན་སྡེ་བརྒྱད་གདུག་རྩུབ་དེ་ཡི། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་སྐྱོབ། དུས་གསུམ་རྒྱུན་ཆད་མེད་པ་ང་ཡིས་གཟིགས། ངན་སོང་གསུམ་དུ་སྐྱེས་ཀྱང་བསླུ་རུ་འོང་། བོད་ལ་དྲིན་ཆེར་བྱས་ཀྱང་དྲིན་མི། ང་ལ་གསོལ་བ་ཡི་རྒྱུན་དུ་འདེབས་དུས་ན། དུས་ངན་ཚེ་ལོ་10་པ་ཟློག་ཐབས་ཡོད། བྱམས་པའི་སྤྲུལ་པ་ཁྲོ་ཐུང་ཞེས་བྱ་འབྱུང་། དཀའ་ངལ་ཚེ་ལོ་10་པའི་སྡུག་བསྔལ། ཡང་ཅིག་བསྐལ་པ་ཡར་འཕེལ་བདེ་བར་འགྱུར། སངས་རྒྱས་རྣམས་ཀྱི་ཞལ་གཟིགས་ཡང་ཡང་འབྱུང་། ནངས་རེ་དགོང་རེ་བོད་ཀྱི་དོན་ལ་བྱོན། དད་པ་ཅན་ལ་པད་འབྱུང་དགོན་ཉར། ང་ཡི་སྐུ་ལ་ཡི་འདས་འཁྲུངས་ཡོད་མ་མཆིས། རྒྱལ་སྲས་མུ་ཏིག་བཙན་པོ་ཞེས་བྱ་ཁྱོད། འདི་ནས་སྐྱེ་བ་17་འགྲོ་དོན་མཛད། དེ་ནས་ཨོ་རྒྱན་མཁའ་འགྲོའི་གླིང་དུ། ལོ་ཙཱ་ཆེན་པོ་བཻ་རོ་ཙ་ན་ཁྱོད། པད་མ་ང་ཡི་དམ་ཆོས་ཟབ་མོ་འདི། བར་གྱི་བསམ་ཡས་དབུ་རྩེར་གཏེར་དུ་སྦོས། མ་འོངས་ལས་འཕྲོ་ཅན་ལ་སྤྲོད་ཅིག། ང་ནི་མི་སྡུག་ཡི་སྲིན་པོ་འདུལ་དུ་འགྲོ། སྲིན་པོ་ཐམས་ཅད་ཆོས་ལ་འཇུག་ཏུ་འགྲོ། བོད་འབངས་སེམས་ཅན་བདེ་ལ་བཀོད་དུ་འགྲོ། ཞེས་གསུངས་ནས་ཤར་ལྷོ་ནུབ་ལ་གཟིགས་སོ། ཨུ་ཐུ་ས་མ་ཡ་རྒྱ་རྒྱ། གཏེར་སྟོན་ཨོ་རྒྱན་གླིང་པས་བསམ་ཡས་མཆིམས་ཕུར་ནས་གཏེར་ནས་སྤྱན་དྲངས་པའོ། གུ་རུ་པདྨའི་རྣམ་ཐར་ཟབ་གཏེར་འདི། སྐལ་ལྡན་ལས་འཕྲོ་ཅན་གྱི་སྙན་ལམ་ཆོངས། གསལ་དྭངས་སྙན་གསུམ་ཚར་གཅིག་ཀློག་པ་ནི། བཀའ་ཐང་ཚར་གཅིག་ཀློག་དང་མཉམ་པར། སྙིགས་མའི་སེམས་ཅན་ཚེ་ཐུང་ནད་མུག་ལ། གཟའ་དང་ཀླུ་དང་རྒྱལ་པོའི་རྟ་དབྱངས་ཀྱིས། སོ་སོ་ལམ་ཞིང་བར་དུ་གཅོད་པའི་དུས། ཡིན་པས་དབང་སོང་ལྷ་ཡི་རྒྱབ་རྟེན། རྣམ་ཐར་འདི་ལ་ཡི་དམ་ཞེས་གྱུར་ནས། བརྒྱ་ཚར་སྟོང་གི་བསྙེན་པ་འཁྱོལ་བས་ན། རྣ་གཤོག་འཕུར་ཞིང་བཀའ་ཤོག་རྒྱལ་བ་འབྱོར། གློ་བུར་གདོན་བགེགས་བར་ཆད་ཀུན་ཞི། ལུས་སྲོག་བྱ་བྱེད་རྡོ་རྗེ་འགྲུབ་པ་དང་། ཚེ་འདི་འགལ་རྐྱེན་ཞི་ཞིང་བསམ་པ་འགྲུབ། ཕྱི་མ་པདྨ་འོད་དུ་ཤེས་པར་ཤོག།